ལྡེབས་བྲིས་སྤྱིའི་རི་མོ་འགོད་སྟངས་ལ་ཡང་། གནས་བཅུའི་རྟོགས་བརྗོད་ཀྱི་བྱུང་རིམ་ལྟར་དུ། མི་སྣ་གཙོ་བོ་འཁོར་དང་ལྡན་པའི་མཐར། གཏམ་རྒྱུད་ཀྱི་ཆ་ཚན་སྐོར་བགོས་ཏེ་མུ་འབྲེལ་དུ་བཀོད་ཡོད་པ་དང་། ཚན་སྐོར་རེ་རེས་སྤྲིན་ཕུང་དང་ཆུ་བོ། ནགས་ཚལ། བྲག་རི་སོགས་ཀྱིས་འཁྱུད་ཅིང་། ཚན་སྐོར་རེ་རེས་གཏམ་རྒྱུད་གཅིག་གམ་ཡང་ན་གཏམ་རྒྱུད་འགས་གྲུབ་ཡོད་པ་རེད། ཕོ་བྲང་དང་བ་གམ་ཁང་བཟང་ནི་བརྗིད་ཆགས་ཡིད་དུ་འོང་ལ་རྒྱས་བསྡུས་རན་པ། གནས་དང་ཁོར་ཡུག་ཕན་ཚུན་བར་ཡང་ལྕི་གཙོ་ཕལ། བདག་གསུབ་མདུན་རྒྱབ། སྟོང་ཆ་ཆེ་ཆུང་སོགས་ཚབ་ལྷོད་རན་པས། གོ་རིམ་ལྡན་ཞིང་མཐོང་སྣེ་གསལ་བའི་ཁྱད་ཆོས་ལྡན། ས་ཆུ་རི་དྭགས་ལྗོན་ཤིང་སོགས། ལ་ལ་འགུལ་ཉམས་ཀྱི་ཤུགས་སུ་འཇགས་ཉམས་དང་། ལ་ལ་འཇགས་ཉམས་ཀྱི་ཤུགས་སུ་འགུལ་ཉམས་སྦས་ཡོད་པས། དངོས་གནས་ཉམས་སྣང་སྣ་ཚོགས་ལྡན་ཞིང་དབུས་ན་ཨ་ལན་སྟེར་བའི་སྣང་བ་ཞིག་སྐྱེས། ཚོན་མདངས་ཀྱི་ཁྱད་ཆོས་ནི་ཕལ་ཆེར་སྔོ་ལྗང་དང་དམར་མདོག་གི་རྩ་བའི་ཚོན་མདངས་ཆགས་པར་བྱས་ཡོད་ལ། སྤྱི་ཆ་ནས་སྣུམ་སྐྱ་རན་ལ་བབ་ཆགས་པའི་དབང་བོའི་ཁམས་དང་མཐུན་པ་ཞིག་རེད། དང་ཐོག་བྱམས་ཁང་བཞེངས་ཏེ། ཐོག་མར་གྱང་བརྩིགས་ཏེ་ལྡེབས་བྲིས་ལེགས་པར་གྲུབ་པ་ན། ཀླད་བཀབ་སྟེ་མཐར་མཇུག་བྱམས་པའི་འཇིམ་སྐུ་ཆེན་མོ་བཞེངས་པ་ཡིན་པར་བཤད། སྐབས་དེར་བྱམས་སྐུ་ཆེན་མོའི་གཟུངས་གཞུག་འབུལ་སྐབས། བེ་ཐང་རྒྱལ་མོ་དཔལ་ལྡན་གྱི་པར་སྨྱུག་ཁ་ཚང་ཡང་གཟུངས་རྟེན་དུ་ཕུལ་བར་གྲགས། དེ་བས་གཉན་ཐོག་ཏུ་ཕུལ་དུ་བྱུང་བའི་ལྷ་རིས་པ་མང་པོ་བྱོན་པ་ཡང་དེ་ཡི་རྟེན་འབྲེལ་སྨོན་ལམ་འགྲུབ་པའི་རྐྱེན་ཡིན་ཞེས་པའི་བཤད་སྲོལ་ཡོད་པ་རེད། 1981ལོར་བྱམས་ཁང་གི་རྒྱ་ཕིབས་གཞོན་ནུའི་ཞིག་གསོ་བྱེད་སྐབས། མཚན་མོ་གློ་བུར་དུ་ཆར་ཤྭ་དྲག་པོ་ཞིག་བབས་བྱུང་བས། མི་རྣམས་ཀྱི་སེམས་སུ། ད་ནི་རིན་ཐང་བྲལ་བའི་ལྡེབས་བྲིས་ཡོངས་རྫོགས་ཆར་ཆུས་བརླག་སོང་སྙམ་ནས་འཚུབ་ཆ་ལངས། ཕྱི་ཉིན་ནངས་མོ་མི་རྣམས་རུབ་ཡོང་སྟེ་ལྟ་སྐབས། ལྡེབས་བྲིས་ལ་ཉེས་སྐྱོན་གང་ཡང་བྱུང་མེད་པར་མ་ཟད། དེ་ལས་ལྡོག་སྟེ་ཁྲུས་གསོལ་ཐེངས་ཤིག་བྱས་པ་དང་མཚུངས་པས་སྔར་ལས་ཀྱང་མཛེས་སྡུག་ལྡན་པར་གྱུར་འདུག་པ་མཐོང་། དུས་རབས་20པའི་དུས་དཀྱིལ་དུ་བྱུང་བའི་རིག་གནས་བསྒྱུར་བཀོད་ཀྱི་ལོ་རྒྱུས་ཆག་འཇིག་ཁྲོད་དུ། བྱམས་ཁང་འདི་ཡང་ཚ་ཚ་འུར་འུར་གྱི་བཅོམ་བརླག་ལ་གཡོལ་ཐབས་མ་བྱུང་བར། བྱམས་པའི་སྨན་སྐུ་ཆེན་མོ་རྨང་ནས་བཤིག་སྟེ་སྡེ་གཞུང་གི་འབྲུ་མཛོད་ཁང་དུ་བསྒྱུར་བ་རེད་ཟེར། 518སྐོར་ལ་འདམ་བག་གིས་ད་ནི་བྱ་ཁོ་ནོ། སངས་རྒྱས་ནང་གི་ཆུ་ལུག་གི་རྡུལ་མ་གི་ཅི་དང་དེ་ཀ་ཚེ་ན་ཡི་ཅུ་རུ་ཤེས་དགོས་ནི་མ་རེད། སྒམ་པ་ལུག་ཤེས་ནི་རེད་དྲ་ཤེས་ཐུབ་ནི་མ་རེད། ཡིན་ན་ཡང་སྐབས་དེར་སྡེ་བའི་བསམ་ཤེས་འགའ་རེས་ཁ་གསར་བརྗེ་ལ་གཡར་ནས་གྱང་ངོས་ཧྲིལ་བོའི་ལྡེབས་བྲིས་སྟེང་དུ་འདམ་བག་ཧྲིལ་བུ་བྱུགས་ཏེ་མི་སྣང་བར་བྱས། རྗེས་སུ་ཆོས་ལུགས་སྲིད་ཇུས་སླར་གསོ་བྱེད་སྐབས། མི་རྣམས་ཀྱིས་ལྡེབས་བྲིས་ཕྱི་ངོས་ཀྱི་ས་སྲུབས་སེམས་ཆུང་གིས་བྲད་པ་ན། ད་ལྟ་ང་ཚོས་མཐོང་བའི་ངོ་མཚར་རྨད་དུ་བྱུང་བའི་ལྡེབས་བྲིས་འདི་དག་སླར་ཡང་ཕྱིར་མངོན་པ་རེད་ཟེར། འོ་ན་ལྡེབས་བྲིས་འདི་དག་ཡང་དང་བསྐྱར་དུ་བྱུང་བའི་གནོད་འཚེ་དེ་དག་གིས་ཅིའི་ཕྱིར་མ་འཇིག་པ་རེད་ཅེ་ན། དེ་ནི་རང་བྱུང་གཏེར་རྡོ་ལས་བླངས་པའི་ཐུན་མོང་མ་ཡིན་པའི་ཚོན་གྱི་སྡེབ་སྦྱོར་དང་། རི་མོ་གྲུ་བཞི་གྱང་ངོས་ལ་དམིགས་བསལ་གྱི་རྫས་སྦྱོར་སྣ་ཚོགས་བྱས་པས། དམ་ཁ་ཧ་ཅང་འགྲིག་པ་སོགས་ཀྱི་དབང་གིས་ཡིན་པར་བཤད། འཇིམ་བརྐོས་སྤྱི་གཟུགས་གྲུབ་སྟེ་སྐམ་ཐག་ཆོད་པ་ན་གཟུངས་གཞུག་འབུལ་དགོས་པ་རེད། སྤྱིར་ཆ་ནས་གཟུངས་གཞུག་ལ་སྐུ་གསུང་ཐུགས་ཀྱི་རྟེན་གང་འཚམ་འབུལ་བའི་སྲོལ་ཡོད་པ་སྟེ། རིང་བསྲེལ་དང་གསུང་རབ། བླ་མའི་ན་བཟའ། རྒྱལ་བའི་སྐུ་བརྙན་སོགས་རྟེན་སྣ་ཚོགས་འབུལ་བ་རེད། བྱེ་བྲག་ཏུ་ལྷ་སྐུའི་རིགས་གང་ཡིན་པ་དེ་ལ་དེ་མཚུངས་ཀྱི་གཟུངས་ཡིག་སྨེ་གཟུངས་དང་སྟོབས་གཟུངས་དབུ་གཟུངས་དང་བཅས་པ་ཡོད་ལ། དེ་དག་ཀྱང་མ་ནོར་བར་གཡས་སྤྲས་བརྒྱབ་སྟེ་དར་ཚོན་སྣ་ལྔས་བཏུམས་ཏེ་འབུལ་བ་རེད། སྲོག་ཤིང་སྟེང་དུ་ཡང་ངེས་བརྟན་གྱི་སྲོག་ཡིག་འབྲི་དགོས་པ་དང་། དེ་ཡང་ཕྱོགས་མ་ནོར་བར་བྱས་ཏེ་སློང་བ་རེད། གཟུངས་གཞུག་གི་སྔོན་འགྲོའི་བྱ་བ་ཚགས་སུ་ཆུད་རྗེས། བླ་མའམ་དགེ་སློང་བཞི་སྡེ་ཞིག་གིས་གཟུངས་གཞུག་སྒྲུབ་པའི་ཆོ་ག་སྤེལ་བ་རེད། ཨ་ཁུ་བློ་བཟང་རང་ཉིད་དགེ་སློང་ཞིག་ཡིན་པས། གཟུངས་གཞུག་འབུལ་བའི་སྟ་གོན་དང་དངོས་གཞི་གང་ཆ་ནས་རང་གིས་འགྲུབ་པར་བྱས་ཆོག། གཟུངས་གཞུག་ལ་འབུ་སྐྱོན་མི་འབྱུང་བ་དང་། རིལ་ཉེས་མི་ཤོར་བའི་སླད་དུ་བཟང་དྲུག་དང་བྱུག་པ་སོགས་སྦྲགས་ནས་འབུལ་བ་རེད། ད་འདི་ནས་བཞག་རྒྱུ་རེད་མོ། ད་སྟོབས་གཟུངས། སྟོབས་གཟུངས། སྟོབས་གཟུངས། འོ་ཡ། ད་ཅང་ད། ཤ་བོ་ཐར་གྱིས་རེབ་གོང་ལྷ་རིས་པ་གཞན་དག་དང་འདྲ་བར། ཐང་ཀ་བཞེངས་པའི་ཞོར་དུ་ཕྱོགས་ཡོངས་ཀྱི་སློབ་ཕྲུག་མང་བོ་སྐྱོང་བཞིན་ཡོད། སློབ་ཕྲུག་ཚོས་ཐོག་མར་དགེ་རྒན་གྱི་མདུན་ནས་ས་བྲིས་སྟེང་སྤྱིར་བཏང་གི་གཟུགས་རིས་ལྷ་མོའི་སྐོར་འབྲི་སྦྱོང་བྱེད་པ་དང་། དེ་ནས་ཤོག་བུའི་སྟེང་དུ་སྟོན་པའི་དབུ་ཐིག་འབྲི་ཚུལ་སྦྱངས། རིམ་པ་བཞིན་དུ་སྐྱ་ཐིག་དང་ཚོན་སྦྱོར་སོགས་ཁ་ཚང་ལོ་10་ཕྲག་གི་རིང་ལ་སྦྱངས་པ་སོང་ན་ད་གཟོད་རང་ཉིད་ཁེར་ཚུགས་ཀྱིས་འབྲི་ཐུབ་པར་བྱེད། དགེ་རྒན་བསྟེན་པ་དང་སློབ་མ་སྐྱོང་བ་ནི་ལྷ་རིས་སྒྱུ་རྩལ་གྱི་རིག་གནས་ཁྱབ་ཁོངས་སུ་གྲུབ་ཆ་གལ་ཆེན་ཞིག་ཏུ་བརྩི་བ་རེད། སྲོལ་རྒྱུན་དང་ལུ་གུ་རྒྱུད་དུ་འབྲེལ་བའི་དགེ་སློབ་ཀྱི་འབྲེལ་བ་དེས། ཤེས་བྱ་ལག་རྩལ་གྱི་རྒྱུན་མི་རབས་ནས་མི་རབས་སུ་བསྐྱངས་པར་མ་ཟད། རིན་ཐང་ལྟ་བ་ཞིག་ད་རག་བར་དུ་རྒྱུན་ཆགས་སུ་གནས་ཐུབ་པར་བྱས། བརྩོན་འགྲུས་ནི་མཚོ་སྔོན་པོ་མདའ་བཞི་ནས་ཡོང་བའི་སློབ་ཕྲུག་ཅིག་ཡིན་པ་རེད། ད་འདི་ཡང་ད་ལོ་2་དུ་མ་ཧ་ལམ་ད་ལོ་2་དུ་མ་འགོར་གོ་མོ། ཡིན་ན་ད་དང་པོ་ཡིན་ན་ཅང་ད་ང་དེང་སང་ཅང་བ་གི་མེད་གོ། དང་པོ་ཡིན་ན་གསེར་བྲིས་དུ་འཐེན་ཤོག་ད་རི་མོ་དུ་འཐེན་ཤོག་ད་སྐྱེ་འདྲ་དུ་ཕྱི་ཤོག་དུ་མོ་དེ་ནི་ད་ཅེར་ཀ་ཅེར་ཀ་རེད་མོད། དང་པོ་ཡིན་ན་ཅང་ཤེས་མེད་གི། དེ་ཡིན་ན་ད་དང་པོ་ཡིན་ན་ལོ་3་དང་4་དུ་མོ་ལ་འདུག་དགོས་ཀྱི་རེད། སྲོལ་རྒྱུན་ལྟར་ན། ལྷ་རིས་པ་ཕལ་ཆེར་སྐྱེས་པ་ཕོ་ཡིན་པ་རེད། འོན་ཀྱང་དེང་སང་སྐྱེས་མ་ཚོ་ཡང་ལྷ་རིས་འབྲི་བཞེངས་ཀྱི་ལས་སུ་འཇུག་གི་ཡོད། ང་ཚོས་ལྷ་བཟོ་བཀྲ་ཤིས་རྒྱ་མཚོའི་ལས་ཤག་ཏུ་བུ་མོ་མང་བོ་ཞིག་གིས་ལྷ་རིས་བཞེངས་བཞིན་པ་མཐོང་། ཨ་ཁུ་འཇིགས་མེད་ཀྱིས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཐང་ཀ་བཞེངས་གྲུབ་སྟེ། ད་ནི་སྤྱན་འབྱེད་པའི་དུས་སུ་སླེབས། ཇི་ལྟར་སྨོན་མཁན་རྒྱལ་ལོ་ཡི། འཇིག་རྟེན་བླང་དོར་གསལ་བ་ལྟར། ཞབས་རུ་རྒྱལ་བ་རྣམས་ཀྱིས་གསལ། མ་རིག་པའི་བླང་དོར་དང་བྲལ་བའི་ཡེ་ཤེས་ཀྱི་སྤྱན་ཕྱེ་བར་གྱུར། འོ་ཐང་ཀ་འདི་ལ་ན་ནིང་དགུན་ཁ་ནས་འགོ་བརྩམས་ནས་དེ་ནས་ལས་ད། ད་དགོན་པ་བྱ་བ་ད་གི་གི་ནས་ད་གི་རང་གི་བྱ་བ་ད་གི་ད་དུ་མོ་དུ་ཆེ་ས་གོ་ནས་ད་ད་ལྟ་ལ་ལས་རྒྱུ་མ་ད། ད་དུ་ཐུག་ག་ནས་ད་དྲུག་པ་ར་ཚེ་སོང་། དེ་ཤེས་ད། ད་དཔེ་དེ་ད་ཚགས་སོང་ད། ད་ནང་གི་ནང་ཉིན་ཟིག་ག་ད་ཡོན་བདག་ག་བརྡ་ཁྱབ་བཏང་ན་ད་ཡོན་བདག་གི་ལེན་གི་ཡོང་ནི་རེད། ཨ་ཁུ་འཇིགས་མེད་ཀྱིས་གནས་སྐབས་སུ་ཐང་ཀ་བཞེངས་པའི་བྱ་བ་མཇུག་རྫོགས་སོང་། ད་ཡང་ཁོ་སྔར་བཞིན་དུ་གྲྭ་བ་དཀྱུས་མ་ཞིག་གི་རྒྱུན་ལྡན་གྱི་འཚོ་བར་ཞུགས། ཨ་ཁུ་འཇིགས་མེད་ཀྱིས་བལྟས་ན། དེང་སང་ལྷ་ཁང་གསེར་ཁང་རྟེན་དང་བརྟེན་པ་བཞེངས་པའི་མཐོ་རླབས་ཤིག་འཕྱུར་འདུག་པའི་སྐབས་འདིར། ཏག་ཏག་ལྷ་རྟེན་ཆོས་གསུམ་ལ་ལུས་ངག་ཡིད་གསུམ་གྱི་མཆོད་པ་མཆོད་བཤམས་དང་བསྙེན་བཀུར་བྱེད་པའི་ལས་ཇེ་ཉུང་དང་ཇེ་ཞན་དུ་འགྲོ་བའི་སྣང་ཚུལ་འདུག་ལྷག་པར་དུ་དེང་སང་རིན་ཐང་སྣ་མང་ཅན་དུ་འགྱུར་བཞིན་པ་དང་བསྟུན་ནས། སྐྱ་སེར་ཕོ་མོ་ཕལ་ཆེ་བའི་སྔར་ཡོད་ཀྱི་རིན་ཐང་ལྟ་ཚུལ་ལ་འགྱུར་ལྡོག་འབྱུང་གིན་འདུག་ཟེར། ཨ་ཁུ་འཇིགས་མེད་ཀྱིས་བཤད་ན། བོད་ཀྱི་ལྷ་རིས་སྒྱུ་རྩལ་གྱི་རྩ་བའི་རིན་ཐང་ལྟ་བ་ནི། ཕྱིའི་སྒྱུ་རྩལ་གྱི་རྣམ་པ་ཁོ་ནས་འཇོག་པ་མ་ཡིན་པར། གཙོ་བོ་ནང་གི་བསམ་བློའི་སྲོག་ཤིང་ལ་འབྲེལ་བ་ཡོད་པ་རེད་ཟེར། དེས་ན་གྲྭ་བ་ཞིག་ཡིན་ཕྱིན། བསླབ་པ་སློབ་གཉེར་དང་ཁ་ཏོན་དགེ་སྦྱོར་ལ་འབད་པ་ལྷོད་མེད་བྱེད་པ་དང་སྦྲགས་ནས། ལྷག་བསམ་རྣམ་པར་དག་པའི་བྱིན་རླབས་ཀྱི་ཚན་ཁ་འབར་བའི་ལྷ་རྟེན་རིན་པོ་ཆེ་དག་ལ་བསྙེན་བཀུར་ཞབས་ཕྱི་བསྒྲུབ་རྒྱུ་དེ་ཡང་གྲྭ་བ་ཞིག་གི་མ་མཐའི་འོས་འགན་ཡིན་པ་རེད་ཟེར། དེ་རིང་བཞི་པའི་15་རེད་ལ། བོད་པ་རྣམས་ཀྱིས་ས་ག་ཟླ་བའི་དུས་ཆེན་དུ་འབོད། ས་ག་ཟླ་བའི་དུས་ཆེན་སྐབས་སུ། རེབ་གོང་ས་ཆའི་དད་ལྡན་མང་ཚོགས་ནས་ལས་ཀ་བསྐྱུར་ཏེ་སྨྱུང་གནས་སྲུང་བ་དང་གཙུག་ལག་ཁང་ལ་ཕྱག་སྐོར་སོགས་བྱེད་པ་རེད། ཉིན་འདི་ལ། གཉན་ཐོག་དགོན་པས་ཐང་རྙིང་རྩ་ཆེན་40་ལྷག་ཚོགས་ཆེན་འདུ་ཁང་དུ་བྱས་ཏེ། གྲྭ་བ་རྣམས་ཀྱིས་སྤྱན་འདྲེན་ཁྲུས་གསོལ་སོང་རྗེས་དད་ལྡན་མང་ཚོགས་ལ་མཇལ་ཁ་གཏོང་བཞིན་ཡོད། སྤྱིར་དེང་སང་ང་ཚོས་ལྷ་རིས་སྒྱུ་རྩལ་བརྩམས་ཆོས་སུ་འབོད་པ་འདི་ལ་བོད་མང་ཚོགས་ཀྱིས་ལྷ་རྟེན་ཆོས་གསུམ་ཟེར་བ་རེད། དེང་སང་སྒྱུ་རྩལ་རོལ་མྱོང་ཟེར་བ་དེ་ལ་བོད་པ་རྣམས་ཀྱིས་མཇལ་ཁ་ལེན་པ་ཟེར་ལ། དེ་ནི་རང་གི་ཚོགས་བསགས་པའི་ལས་སུ་བརྩི་བ་རེད། དེ་དང་མཉམ་དུ་ང་ཚོས་ཤེས་པ་ནི་ལྷ་རྟེན་ཆོས་གསུམ་དེ་བོད་པ་རྣམས་ཀྱིས་དགོན་པའི་ལྷ་ཁང་འདུ་ཁང་དུ་བཞུགས་སུ་གསོལ་བ་དང་། གྲོང་པ་རྣམས་ཀྱིས་ཀྱང་འཛོམས་ཚོད་ཀྱིས་མཆོད་ཁང་ཞིག་དམིགས་བསལ་དུ་ལས་ནས་དེའི་ནང་དུ་བྱོན་པ་མ་གཏོགས། ཁྱིམ་པ་ཕོ་མོ་འདུག་སའི་མི་ཁང་དང་ཉལ་ཁང་། ཡང་ན་ཁྲོམ་སྲང་དང་ཇ་ཁང་ཆང་ཁང་སོགས་རྩེད་འཇོར་རོལ་སའི་གནས་སུ་མི་བྱོན་པ་རེད། དེ་ཡང་བོད་མིའི་ལྟ་གོམས་རྒྱུན་ཆགས་སུ་ཡོད་པ་ཞིག་ཡིན་པས། ང་ཚོར་མཚོན་ན་མ་མཐའི་རྒྱུན་ཤེས་ཤིག་ཀྱང་ཡིན་པ་རེད། སྤྱིར་རེབ་གོང་ས་ཆ་རུ་ལྷ་རྟེན་ཞིབ་ཅིང་བཤམས་ཏེ་མཇལ་ཁ་གཏོང་བར་འཆར་ཅན་གྱི་དུས་ཚོད་ཡོད་པ་ཡིན། དཔེར་ན་དགུ་པའི་22་དང་སྨོན་ལམ་ཆེན་མོའི་རྟེན་འབྲེལ། གོས་སྐུ་བཤམས་པ། བྱམས་པ་གླིང་སྐོར་ལྟ་བུ། འོན་ཀྱང་དེ་རིང་གཉན་ཐོག་དགོན་པས་ཐང་རྙིང་རྩ་ཆེན་འདི་དག་བཤམས་ཏེ་མཇལ་ཁ་གཏོང་བ་ནི་དམིགས་བསལ་གྱི་བྱེད་སྒོ་ཞིག་ཡིན་པར་བཤད། ཨོ། དེ་རིང་བཟོ་འདྲ་རྒྱུ་ནི་བཞི་པའི་15་ས་ག་ཟླ་བའི་དུས་ཆེན་རེད། དེ་ཉིད་ད་མང་ཚོགས་གཅིག་རྟེན་འགངས་ཆེན་དེ་ཆེ་ཤེས་ར་ཁྱེད་རང་གཅིག་མཇལ་ཡི། མང་ཚོགས་ཀྱི་ད་ལྟ་མང་ཚོགས་ཀྱི་ར་གཅིག་མཇལ་ཡི། ཨ་ཁུ་ཆོ་ག་ནས་སྤྱན་འདྲེན་ཁྲུས་གསོལ་རེ་སོང་ཡི། དེ་ནི་ད་ཧ་ནི་གོ་ར་དགའ་དགོ་ནི་རེད། ད་མ་ཁ་རྟེན་འགངས་ཆེན་རེབ་གོང་གི་སྒྱུ་རྩལ་ཟེར་ནི་མྱིང་གྲགས་ཅན་པོ་དེ་གི་ཐང་ཁ་དེ་ཆ་བོ་དེ་གི་ཟིག་ལུས་དོ་ནོ་དེ་ཆ་བོ་ཡིན་ནི་རེད།